ཐུ་ནི་སི་ཡའི་མ་འོངས་པའི་གནས་སྟངས་ག་འདྲ་ཆགས་རྒྱུ་རེད། སྲིད་འཛིན་ཁའེ་སའེད་ཀྱིས་རྒྱལ་ཁབ་ནང་ལ་ལས་ཀ་གསར་པ་བཟོ་རྒྱུ་དང་བརྟན་ལྷིང་འཕེལ་རྒྱས་གཏོང་རྒྱུ་ཁས་ལེན་གནང་པ་ལྟར་འགྲུབ་ཐུབ་རྒྱུ་རེད་དམ། ད་དུང་2011་ལོའི་གསར་བརྗེ་ལངས་པའི་སྐབས་ཐོབ་པའི་རང་དབང་རྣམས་མུ་མཐུད་དུ་ཐོབ་རྒྱུ་ཡིན་མིན་ནི་དྲི་བ་གཙོ་བོ་ཆགས་ཡོད་པ་རེད། རྩ་ཁྲིམས་གསར་པའི་ནང་ལ་ཁྲིམས་བཟོ་ལྷན་ཚོགས་དང་ཁྲིམས་ཁང་གཉིས་ཀྱི་དབང་ཆ་སྐྱོ་རུ་ཕྱིན་པ་དང་། དེའི་ཚབ་ཏུ་སྲིད་འཛིན་གྱི་དབང་ཆ་ཤུགས་ཆེ་རུ་ཕྱིན་ཡོད་པ་རེད། སྲིད་འཛིན་ས་ཡེད་ཀྱིས་ཁོང་གིས་བཟོས་པའི་རྩ་ཁྲིམས་གསར་པ་དེས་ལོ་ངོ་མང་པོའི་རིང་ཆབ་སྲིད་རྙོག་གླེང་སེལ་མི་ཐུབ་པ་དེ་སེལ་ཐུབ་རྒྱུ་རེད་ཅེས་བརྗོད་ཡོད། ཁོང་གི་རྒྱབ་སྐྱོར་བ་ཚོས་ཁོང་གིས་གསུངས་པ་ལྟར་རེ་བ་བཟང་པོ་བྱེད་བཞིན་ཡོད་པ་རེད། On a vécu une dizaine d'années. ང་ཚོ་ལོ་ངོ་བཅུ་ཕྲག་གཅིག་གི་རིང་མུན་ནག་ནང་བསྡད་པ་ཡིན། ཡང་བསྐྱར་ལོ་ངོ་བཅུ་ཕྲག་གཅིག་ལ་དེ་འདྲ་སྡོད་ཐབས་མེད་རེད། ང་ཚོས་གནས་སྟངས་ཡག་ཏུ་འགྲོ་རྒྱུ་རེ་བ་བྱེད་ཀྱི་ཡོད། ཐུ་ནི་ཤི་ཡར་གསར་བརྗེ་ལངས་པའི་རྗེས་ཀྱི་དུས་ཚོད་ལ་འཁྲུག་ཆ་ཆེན་པོ་འབྱུང་གི་ཡོད་པ་མ་ཟད། ཉེ་ཆར་གྱི་ཟླ་བ་ཁ་ཤས་ལ་འཁྲུག་ཆ་ཞེ་དྲག་ཆེ་རུ་ཕྱིན་ཡོད་པ་རེད། ཡུ་ཀེ་རེན་ནང་དམག་ལངས་པའི་རྐྱེན་གྱིས་ཐུ་ནི་ཤི་ཡར་བག་ལེབ་དང་སྣུམ་གྱི་རིན་པ་འཕར་ཡོད་པ་མ་ཟད། ལྟོགས་པའི་དཀའ་ངལ་ཆེ་རུ་ཕྱིན་འདུག་པས། མོ་ཧ་མད་ཀྱིས་འགྱིག་དམ་རྙིང་པ་མང་པོ་བསགས་ནས་བཙོངས་པའི་སྐབས་ལ་སེན་ཊི་20་ཙམ་ལས་ཐོབ་ཀྱི་མེད་པ་རེད། གསར་བརྗེ་མ་ལངས་པའི་སྔོན་ལ་ཐུ་ནི་ཤི་ཡ་ནི་ཨ་རབ་རྒྱལ་ཁབ་ཁག་ནས་མིག་དཔེ་ལྟ་ས་ཞིག་རེད། སྐབས་དེ་དུས་དབང་ཆ་གཅིག་སྡུད་འོག་ལ་ཡོད་རེད། ཡིན་ན་ཡང་ང་ཚོར་ལས་ཀ་ཡག་པོ་ཡོད་ཙང་འཚོ་བ་ཡག་པོ་ཡོད། ད་ལྟ་ང་ཚོར་ལྟོ་གོས་ལ་དཀའ་ངལ་འཕྲད་ཀྱི་འདུག། སྲིད་འཛིན་ས་ཡེད་ཀྱིས་རྩ་ཁྲིམས་གསར་བཟོ་བྱས་པ་དེ་ནི་སྲིད་དབང་གཅིག་སྡུད་ཀྱི་ལམ་ཁར་བསྐྱར་དུ་ཁྲིད་རྒྱུ་ཡིན་པ་སྐྱོན་བརྗོད་བྱེད་མཁན་ཚོས་བཤད་ཡོད་པ་དང་། སྔ་ལོར་མི་སེར་གྱི་སྤྱི་འབངས་ཐོབ་ཐང་མང་པོ་ཉམས་ཆག་ཕྱིན་པ་མ་ཟད། མང་མོས་ཐག་གཅོད་ཀྱི་གྲུབ་འབྲས་ལ་དྲི་བ་སླེབས་ཀྱི་ཡོད་པ་རེད། མི་སུ་གང་གིས་ས་ཡེད་ཀྱིས་བཤད་པ་ལ་ནོར་སོང་ལབ་ཐུབ་ཀྱི་མེད་རེད། ཁོང་གི་ཁྲིམས་ལུགས་ཚན་པ་དང་རྒྱལ་ཡོངས་གྲོས་ཚོགས། འཛིན་སྐྱོང་ཚང་མ་རྒྱལ་པོ་ནང་བཞིན་དབང་ཆ་བཟུང་བསྡད་ཡོད་རེད། སྲིད་འཛིན་ས་ཡེད་ཀྱིས་ཨང་དང་པོར་མི་མང་གི་ལྟོ་གོས་མ་འདང་པའི་དཀའ་ངལ་དེ་སེལ་དགོས་ཀྱི་རེད་ཅེས་དབྱེ་ཞིབ་པས་བརྗོད་འདུག། If you improve the economical གལ་སྲིད་ཁོང་གི་དཔལ་འབྱོར་དང་སྤྱི་ཚོགས་ཀྱི་གནས་སྟངས་ཡར་རྒྱས་གཏོང་ན། ཁོ་རང་ལ་འོས་བསྐྱར་དུ་ཐོབ་ཀྱི་རེད། དེ་མིན་ཁོང་གིས་རྩ་ཁྲིམས་བསྒྱུར་བཅོས་དང་འོས་ཤོག་ཐོབ་རྒྱུ་མ་གཏོགས་ཀྱི་ལས་དོན་སྒྲུབ་རྩིས་མེད་ན། རྒྱལ་ཁབ་ལ་དཀའ་ངལ་འཕྲད་རྒྱུ་ཉེན་ཁ་ཆེན་པོ་ཡོད་རེད། སྲིད་འཛིན་ས་ཡེད་ཀྱིས་འགྲོ་སོང་བསྲི་ཚགས་བྱེད་རྒྱུའི་འཆར་གཞི་འདོན་རྒྱུ་དང་། རྒྱལ་སྤྱིའི་མ་དངུལ་ཐེབས་རྩ་ནས་བུ་ལོན་ཡང་བསྐྱར་ཐོབ་རྒྱུ་ཡིན་མིན་ནི་གནད་འགག་ཆགས་རྒྱུ་ཡིན་པ་རེད། དབང་ཤུགས་ཆེ་བའི་ཐུ་ནི་ཤི་ཡའི་རྒྱལ་ཡོངས་ངལ་རྩོལ་ཚོགས་པས་བཅོས་བསྒྱུར་ཆེ་ཁག་ལ་ངོ་རྒོལ་བྱེད་བཞིན་འདུག་པས། བདུན་ཕྲག་རྗེས་མར་ལས་མཚམས་བཞག་ནས་ངོ་རྒོལ་བྱེད་རྒྱུའི་ཉེན་བརྡ་གཏོང་གི་ཡོད་པར་བརྟེན། སྤྱི་ཚོགས་ནང་ཟིང་ཆེ་རུ་ལངས་སྲིད་པ་རེད་འདུག། ས་ཡེད་ཀྱིས་ཐུ་ནི་ཤི་ཡའི་སྲུང་སྐྱོབ་དམག་ལ་རེ་བ་ག་ཚོད་བྱེད་རྒྱུ་ཡོད་མེད་ནི་གནད་དོན་གསལ་པོ་མེད་པ་གཞན་ཞིག་རེད། It seems like most of ཕལ་ཆེར་ཐུ་ནི་ཤི་ཡའི་ཉེན་རྟོག་སྡེ་ཚན་ཁོང་གི་རྒྱབ་ཏུ་ཡོད་པའི་བཟོ་འདྲ་ཡོད་པ་དང་། ཐུ་ནི་ཤི་ཡའི་དམག་སྡེ་ཚན་པ་མང་ཆེ་བ་ཁོང་གི་རྒྱབ་ལ་ཡོད་པའི་བཟོ་འདྲ་འདུག། གལ་སྲིད་ཐུ་ནི་ཤི་ཡ་མི་མང་གིས་ཟིང་བསླངས་ན། རྒྱལ་ཡོངས་ལ་ངོ་རྒོལ་ཁྱབ་པའི་སྐབས་ལ་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆགས་དུས། དམག་སྡེ་ཚན་པས་རྩིས་ཡང་བསྐྱར་བརྒྱབ་སྲིད་པ་རེད། Recalculation. གནད་དོན་དབྱེ་ཞིབ་པས་ཟེར་ན། ད་ལྟ་ཁོང་ལ་དབང་ཆ་ཆེན་པོ་ཐོབ་ཡོད་པར་བརྟེན། གལ་སྲིད་རྒྱལ་ཁབ་ཀྱི་གནས་སྟངས་སྡུག་པོ་ཆགས་ན། ནོར་འཁྲུལ་ཁག་དཀྲི་བྱེད་ས་གཞན་སུ་གང་ཡང་མེད་པ་རེད་འདུག། ལི་ཟ་བྷ་རན་ཊི་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།